གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལ་ཡང་ད་ལྟ་རྡོ་རྗེ་གདན་ལ་འཚོགས་བཞིན་པའི་གི་བཀའ་བརྒྱུད་དགུན་ཆོས་ཆེན་མོ་དང་འབྲེལ་བའི་ང་ཚོ་བཅར་འདྲི་ཁག་ཅིག་བྱེད་ཀྱི་ཡིན། ཨ་ནི་ད་རེས་བཅར་འདྲི་དེའི་ཆེད་དུ་ཡང་བཀའ་བརྒྱུད་དགུན་ཆོས་ཆེན་མོ་གོ་སྒྲིག་ཚོགས་པའི་གི་ནང་ལ་ཡང་སྤྱི་ཁྱབ་ཆོས་ཁྲིམས་པ་ཨ་ནི་མཁན་པོ་ཐུབ་བསྟན་ཀརྨ་ལགས་དང་ལྷན་དུ་ཨ་ནི་ང་ཚོ་ད་རེས་བཅར་འདྲི་ཁག་ཅིག་བྱེད་ཀྱི་ཡིན། ཨ་ནི་མཁན་པོ་ཐུབ་བསྟན་ཀརྨ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མར་རྒན་གྱིས་ངོ་སྤྲོད་ཞིག་གནང་རོགས་ཞུ་དང་། ལགས་སོ། ཨ་ནི་ང་སྤྱིར་བཏང་གི་བསྡད་ས་གི་དགོན་པ་དེ་གདན་ས་དཔལ་སྤུངས་ཤེས་རབ་གླིང་བཤད་གྲྭ་གི་ད་ལྟ་ལས་ཐོག་མཁན་པོ་ཟེར་གྱིན་པ་གི་ཨ་ནི་ལོ་4་ཙམ་ཅིག་འགྲོ་ཚར་རེད། ལས་ཐོག་མཁན་པོ་ད་ལྟ་ཡང་ལས་ཐོག་མཁན་པོའི་འགན་འཁུར་ནས་བསྡད་ཡོད། ཨ་ནི་ད་ལོ་འདྲ་བ་ཡིན་ན་ང་ཚོ་བཀའ་བརྒྱུད་དགོན་པ་ཁག་གི་བཀའ་བརྒྱུད་དགུན་ཆོས་ཀྱི་གོ་སྒྲིག་བཟོ་ཡ་དེ་ཨ་ནི་རི་མོ་བཀོད་ནས་འགྲོ་གི་ཡོད་རེད། དེ་འགྲོ་དུས་རི་མོ་དེ་གདན་ས་དཔལ་སྤུངས་ཤེས་རབ་གླིང་ནས་བབས་ནས་ཨ་ནི་གོ་སྒྲིག་བཟོ་མཁན་གྱི་འགན་གཙོ་བོ་དེ་གདན་ས་དཔལ་སྤུངས་ཤེས་རབ་གླིང་འཁུར་གི་ཡོད་རེད། དེ་འཁུར་འོང་དུས་ཨ་ནི་གོ་སྒྲིག་བཟོ་མཁན་གཙོ་བོ་སུ་ཡིན་ན་དེའི་དགོན་པ་དེ་གི་མཁན་པོ་དེ་གིས་ཨ་ནི་དགུན་ཆོས་ཚོགས་པའི་གི་སྤྱི་གི་ཨ་ནི་ཆོས་ཁྲིམས་ཆེན་པོ་དེ་གི་ལས་འགན་དང་ཨ་ནི་དེ་གི་འགན་འཁུར་དགོས་ཀྱི་རེད་སྤྱི་ཁྱབ་ཀྱི། དེ་ཡིན་དུས་ད་ལོ་ངའི་མགོ་ལ་དེ་བབས་ནས་ཨ་ནི་ད་ལྟ་ཨ་ནི་འགན་འཁུར་གྱིན་པ་ཡིན། དེ་ནི་ངོ་སྤྲོད་མདོར་བསྡུས་འདྲ་བ་དེ་ཡིན། ལགས་སོ་རྒན་ལགས། ཨ་ནི་རྒན་ད་ལྟ་དེ་བཀའ་བརྒྱུད་དགུན་ཆོས་ཆེན་མོ་དེ་ག་དུས་འགོ་བཙུགས་ཡིན་མིན་དང་ཨ་ནི་ཡང་སྔོན་མ་ཡིན་ན་དེ་ཀརྨ་དགུན་ཆོས་ཆེན་མོ་ལབ་ནས་ཡང་མཚན་དེ་འབོད་ཡོད་ས་རེད་བ། ཨ་ནི་རྗེས་སུ་ལ་ཡང་དེ་འགྱུར་བ་བཏང་ཡིན་ས་རེད་བ། བཀའ་བརྒྱུད་དགུན་ཆོས་ཆེན་མོ་ལ་ཡང་ཨ་ནི་དེའི་འགྱུར་བ་བཏང་དགོས་པའི་ཡང་རྒྱུ་མཚན་ག་རེ་ཡིན་མིན་དེ་ག་ལ་ཅིག་ལོ་རྒྱུས་རྒྱབ་ལྗོངས་འདྲ་པོ་ཡིན་སྲིད་ཡོད་ན། བཀའ་བརྒྱུད་དགུན་ཆོས་དེ་1998་ལོ་བཙུགས་པ་དེ་ད་ལྟ་བཀའ་བརྒྱུད་དགུན་ཆོས་དེ་ཐེངས་24་པ་རེད། དེ་ཡིན་དུས་ཨ་ནི་ལོ་ཁ་ཤས་ཀྱི་སྟེང་ན་ཐེབས་པ་མ་ཐེབས་པ་འདྲ་བོ་ཡོད་རེད་དེ། དེ་2020་ནས་འགོ་བཙུགས་ནས་ལོ་ཁ་ཤས་ཅིག་ལ་ང་ཚོ་ནད་ཡམས་དེ་རྐྱེན་པའི་དབང་གིས་ཨ་ནི་དགུན་ཆོས་ཆེན་པོ་དང་འཚོགས་མ་ཐུབ་པ་སོང་བ་རེད། སྤྱིར་བཏང་གི་དགོན་པ་ཁག་སོ་སོ་འཚོགས་བསྡད་པ་རེད་དེ་དངོས་སུ་མཉམ་ཞུགས་ཟེར་ནས་འཚོགས་མ་ཐུབ་པ་སོང་བ་རེད། དེ་ཡིན་དུས་དངོས་སུ་མཉམ་ཞུགས་ཟེར་བ་དེ་གཅིག་པུ་མ་གཏོགས་ཀྱི་ང་ཚོ་གི་དགོན་པ་ཁག་སོ་སོ་འཚོགས་བསྡད་པ་དེ་འདི་ནང་བརྩི་མེད། དེ་བརྩི་མེད་དེ་སྦས་ན་དང་དེ་ནི་ང་ཚོ་གི་ག་རེ་ཡིན་ན་ཡང་ཐེངས་24་པ་ཟེར་དེ་ནི་ཡི་གེ་དེར་བཀོད་ཡོད། དེ་མིའི་རྒྱུ་མཚན་དེ་དེ་རེད། དེ་གནད་འགག་དེ་དེ་ཐུག་བསྡད་རེད། དགུན་ཆོས་དེ་འགོ་བཙུགས་མཁན་དེ་ནི་ཆོས་རྗེ་བླ་མ་ཕུན་ཚོགས་གཉེར་སྐྱོང་བླ་མ་ཕུན་ཚོགས་ཞུ་གི་རེད། ཨ་ནི་ལེགས་བཤད་གླིང་གི་ད་ལྟ་ཆོས་རྗེ་བླ་མ་ཕུན་ཚོགས་ཁོང་གིས་དང་པོ་འགོ་བཙུགས་ནས་བལ་ཡུལ་ལ་ལོ་གཉིས་འཚོགས་རེད། དེའི་རྗེས་སུ་ཨ་ནི་ང་ཚོ་བཀའ་བརྒྱུད་དགུན་ཆོས་དེ་རྒྱ་གར་ལ་འཚོགས་ཡ་དེ་གཏན་འཁེལ་ནས་དེ་ནས་རྒྱ་གར་ལ་འཚོགས་རེད། ཨ་ནི་བཀའ་བརྒྱུད་དགུན་ཆོས་དང་པོ་འཚོགས་དུས་དེ་ལ་ཀརྨ་དགུན་ཆོས་ཟེར་ཡ་དེ་དེ་ནས་ཀརྨ་བཀའ་བརྒྱུད་ཀྱི་ཁོང་བླ་མ་ཡིན་ཙང་ཨ་ནི་ཀརྨ་བཀའ་བརྒྱུད་གཅིག་པུའི་གི་དང་པོ་དེ་ནས་འཚོགས་རེད། དེའི་སྲིད་སུ་རྒྱལ་དབང་ཡིད་བཞིན་ནོར་བུ་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་ནས་ཨ་ནི་2007་གི་ལོ་ལ་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གིས་ཨ་ནི་དགུན་ཆོས་ཆེན་པོ་འདི་གི་གཟིགས་རྟོག་ཆ་ཚང་གནང་བ་ལ་བརྟེན་ནས་ཨ་ནི་བཀའ་བརྒྱུད་དགུན་ཆོས་ཟེར་བ་ཀརྨ་དགུན་ཆོས་ཟེར་བ་དེ་བཀའ་བརྒྱུད་དགུན་ཆོས་ལ་ཨ་ནི་མཚན་འདི་ཚེ་བརྗེ་བ་རེད། དེ་བསྒྱུར་དགོས་པའི་རྒྱུ་མཚན་དེ་ཨ་ནི་ཀརྨ་དགུན་ཆོས་ཟེར་བ་ཡིན་ན་ཀམ་ཚང་བཀའ་བརྒྱུད་གཅིག་པུ་ཙམ་གྱིས་མ་གཏོགས་ཀྱི་ཨ་ནི་གོ་གི་མེད་ཙང་ཨ་ནི་བཀའ་བརྒྱུད་ལ་ཆེ་བཞི་ཆུང་བཞི་བཟང་བཞི་ཡག་བཞི་ཟེར་ན་འདྲ་ཨ་ནི་དེ་འདྲའི་གི་མང་པོ་ཞིག་ཡོད་དེ། ཨ་ནི་ཚང་མ་མ་འོངས་པ་ལ་སྐྱེ་བཞིར་དང་མཉམ་རུབ་དང་དེ་འདྲའི་ལ་དམིགས་ནས་ཨ་ནི་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གིས་ཐུགས་བསྐྱེད་རྒྱ་ཆེན་པོ་ཅིག་དང་ཨ་ནི་དེ་འདྲའི་ཅིག་གི་སྟེང་ནས་ང་ཚོ་བཀའ་བརྒྱུད་དགུན་ཆོས་ཟེར་བ་དེ་མཚན་དང་བསྒྱུར་དགོས་པའི་རྒྱུ་མཚན་དང་མཚན་དང་གསོལ་མཁན་དེ་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་རེད། ཨ་ལེ། ལགས་སོ་རྒན། ཨ་ནི་བཀའ་བརྒྱུད་དགུན་ཆོས་དེ་ནང་ལ་ཡང་ཨ་ནི་ཀམ་ཚང་གི་དགོན་པ་ག་ཚོད་ནས་ཡང་དགེ་འདུན་པ་ག་ཚོད་ཕེབས་ཡོད་ན་ཡང་དེ་མ་ཡིན་པ་ཡང་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཁོ་རང་གི་ནང་ལ་ནི་ཡང་ཅིག་དགེ་འདུན་པ་ག་ཚོད་ཙམ་ཕེབས་ཡོད་ད་རེས་ཀྱི་དེ་ནང་། སྤྱིར་བཏང་སྔོན་མ་འདྲ་བ་ཡིན་ན་བཀའ་བརྒྱུད་དགུན་ཆོས་དེ་ལ་དགེ་འདུན་པ་བཀའ་བརྒྱུད་ཙམ་མ་ཡིན་པ་དཔེར་ན་འབྲུག་པ་བཀའ་བརྒྱུད་ཀྱི་ནང་ནས་ཨ་ནི་ཁམས་པ་སྒར་བཀྲ་ཤིས་ལྗོངས་ཀྱི་དགེ་འདུན་པ་ལོ་ཁ་ཤས་ཅིག་ལ་མཉམ་ཞུགས་གནང་བ་རེད། སྲིད་སུ་ཡང་ཁོང་རྣམ་པ་ལ་ཡང་མཛད་རིམ་དང་ཨ་ནི་བཤད་སྒྲུབ་ཀྱི་སློབ་ཚན་ལ་སོགས་པ་དེ་འདྲ་གི་རྒྱ་ཆེན་པོ་མང་པོ་ཡོད་དབང་ནས་འགྲོ་མི་འགྲོ་དང་དུས་ཚོད་ཀྱི་སྟབས་བདེ་མི་བདེ་ལ་བརྟེན་ནས་ཨ་ནི་གནས་སྐབས་ཙམ་ཅིག་ཞུགས་མ་ཐུབ་པ་སོང་བ་རེད། ད་ལྟ་ང་ཚོ་འཚོགས་བཞིན་པ་འདི་ལ་བཀའ་བརྒྱུད་དགུན་ཆོས་འདི་ལ་ཨ་ནི་དགོན་པ་12་ཐམ་པ་ཡོད། དགོན་པ་12་དེ་ཨ་ནི་རྒྱ་བལ་འབྲུག་གསུམ་ནས་ཡོད་རེད། ཨ་ནི་དཔེར་ན་ཨ་ནི་རྒྱ་གར་ནས་ན་གདན་ས་ཆེན་པོ་ཨ་ནི་རོང་ཐེག་བཤད་གྲྭ། ཨ་ནི་དཔལ་སྤུངས་ཤེས་རབ་གླིང་གི་བཤད་གྲྭ། ཨ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གདན་ས་ལ་བ་བཤད་གྲྭ། ཨ་ནི་ཟབ་མོ་བཀའ་བརྒྱུད་ཀྱི་གདན་ས་ཟབ་མོ་བཤད་གྲྭ། ཨ་ནི་འབོ་དཀར་རིན་པོ་ཆེ་གི་བཤད་གྲྭ། ཨ་ནི་གི་དགེ་འདུན་པ། ཨ་ནི་དེ་རྒྱ་གར་གྱི་རེད། བལ་ཡུལ་ནས་ཨ་ནི་ ཁྲ་འགུ་བཀྲ་ཤིས་ཆོས་གླིང་གི་བཤད་གྲྭ། སྤྱིར་བཏང་ཁྲ་འགུ་བཀྲ་ཤིས་ཆོས་གླིང་བཤད་གྲྭ་དེ་ལ་བལ་ཡུལ་ལ་གཅིག་ཡོད་རེད། སྟག་མོ་ལུས་སྦྱིན་ལ་ཨ་ནི་ཝཱ་ར་ཎ་སི་ལ་ཨ་ནི་གཅིག་ཡོད་རེད། དེ་རྣམ་པ་གཉིས་ཀའི་གི་བཤད་གྲྭ་བ་ཚང་མ་མཉམ་ཞུགས་བྱས་ཡོད། ཨ་ནི་བལ་ཡུལ་ནས་བན་ཆེན་བཤད་གྲྭ། སངས་རྒྱས་མཉན་པ་རིན་པོ་ཆེ་གི་དེ་ནས་གདན་ས་གི་བན་ཆེན་བཤད་གྲྭ། ཨ་ནི་ད་ལྟ་གོང་ནས་ཞུས་པ་ལྟ་བུ་གི་ལེགས་བཤད་ནས་བླ་མ་ཕུན་ཚོགས། ཉི་གཞོན་བླ་མ་ཕུན་ཚོགས་ཀྱི་བཤད་གྲྭ། ལེགས་བཤད་ནས་བཤད་གྲྭ། དེ་གསུམ་དེ་བལ་ཡུལ་ནས་རེད། ཨ་ནི་འབྲུག་འདྲ་བོ་ཅིག་བསམ་མནོ་བཏང་ན་འབྲུག་ལྷོ་བྲག་ཉི་ཟླའི་སྒང་གི་བཤད་གྲྭ། ཨ་ནི་འབྲུག་སྟག་ལུང་དགོན་གྱི་བཤད་གྲྭ། ཨ་ནི་ཡང་རྒྱ་གར་ནས་ད་ལྟ་བསོད་ནམས་ཟླ་ནས་ང་རང་ཚོ་ཨ་ནི་ཀ་ལུ་རིན་པོ་ཆེ་གི་དགོན་པ་ནང་ནས་བསོད་ནམས་ཟླ་གི་བཤད་གྲྭ། དེ་བརྩིས་པའི་གི་བཤད་གྲྭ་ཁག་12་ཐམ་པ་མཉམ་ཞུགས་གནང་ཡོད་ད་ལྟ། ཨ་ལེ། ལགས་སོ་རྒན་ལགས། ཨ་ནི་རྒན་ད་ལྟ་བཀའ་བརྒྱུད་དགུན་ཆོས་ཆེན་མོ་གི་ནང་ལ་ཡང་ད་ལྟའི་གི་འཆད་རྩོད་དེ་ཚད་མ་སྒང་ལ་གནང་དགོས་ཟེར་བ། ཨ་ནི་ཡང་དེ་ད་ལོ་ཡང་དེ་ཅིག་དམིགས་སུ་བྱེ་བྲག་ལ་ཁོ་རང་དམིགས་སུ་བཀར་ནས་དེ་སྒང་ལ་ཡང་བྱེད་ཀྱི་ཡོད་ན། ཡང་ཅིག་ལོ་ལོ་ལ་ཡང་བང་རིམ་འདྲ་བོ་ཅིག་སྒྲིག་ཡོད་ན་ག་འདྲ་ཡིན་ན་དེ། སྤྱིར་བཏང་བཀའ་བརྒྱུད་དགུན་ཆོས་ཆེན་པོ་དེ་ལ་སྔོན་མ་འདྲ་བྱས་ན་ཚད་མ་རང་དབང་སྒོ་ནས་འགྲོ་གི་རེད་དེ། ཕྱིས་སུ་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གིས་ཨ་ནི་གཟིགས་སྐྱོང་གི་འོག་ལ་ཨ་ནི་བཀའ་བརྒྱུད་དགུན་ཆོས་ཆེན་པོ་དེ་མ་འདྲ་བ་ཞིག་ཡོད་རེད། ག་འདྲ་ཡོད་རེད་ཟེར་ན། བཀའ་བརྒྱུད་དགུན་ཆོས་ཆེན་པོ་འདི་ལ་ཨ་ནི་འགྲན་རྩོད་ཟེར་ནས་ང་ཚོ་བརྒྱ་ཆ་གི་ཐོག་ནས་འགྲན་བསྡུར་ཟེར་ནས་འགྲན་རྩོད་ཟེར་བ་ཞིག་གི་ཐབས་ལམ་གྱི་སྟེང་ནས། དེ་འགྲན་རྩོད་ཟེར་བ་དེ་ལ་སྔ་མ་ལོ་ཁ་ཤས་ལ་ཆོས་བརྒྱུད་ཆེན་པོ་བཞི་ནས་ཨ་ནི་དཔོན་པོ་རྣམ་པ་གདན་ཞུ་བརྒྱབ་ནས། ཨ་ནི་རི་བོ་དགེ་ལྡན་པ། སྔ་འགྱུར་རྙིང་མ་བ། ཨ་ནི་དཔལ་ལྡན་ས་སྐྱ་བ། འགྲོ་མགོན་བཀའ་བརྒྱུད་པའི་ནང་ནས་ཨ་ནི་གྲུབ་དབང་དང་འབྲུག་པ་བཀའ་བརྒྱུད་གང་རུང་ཅིག་གི་གདན་ཞུ་བརྒྱབ་ནས། ཨ་ནི་ཆོས་བརྒྱུད་ཆེན་པོ་ལྔ་བཞི་གི་སྒོ་ནས་ཨ་ནི་དེ་འདྲ་བྱས་ནས་ང་ཚོ་ཨ་ནི་དཔོན་པོ་བཞག་ནས་ང་ཚོ་དེ་འདྲ་བྱེད་དགོས་རེད། དེ་ནང་ཉིད་ནས་ང་ཚོ་ཡང་འགྱུར་བ་ཞིག་བཏང་ནས་དཔོན་པོ་དེ་བཤད་གྲྭ་རང་ལ་ཞུགས་ཏེ་ཅིག་ད་ལྟ་དགུན་ཆོས་རང་ལ་ཞུགས་པའི་གི་མཁན་པོ་རྣམ་པ་གི་ནང་ནས་དགོན་པ་རེ་རེ་གི་མཁན་པོ་གཉིས་རེ་གཉིས་རེ་བཟོས་ནས་བཟོ་འོང་དུས་གཙོ་སྐྱོང་དེ་ཨ་ནི་འཛིན་གྲྭ་གོང་མ་ལ་ཕར་ཕྱིན་ཤེར་ཕྱིན་དུ་གཙོ་སྐྱོང་བྱེད། འཛིན་གྲྭ་བར་པ་ཐམས་ཅད་ལ་ཚད་མ་གི་གཙོ་སྐྱོང་བྱེད། ཕར་ཕྱིན་དེ་ཡང་སྒྲུབ་བརྒྱུད་བཀའ་མ་བཀའ་གསུམ་གི་ཨ་ནི་མཁས་པའི་དབང་པོ་རྒྱལ་དབང་མི་བསྐྱོད་རྡོ་རྗེ་མཆོག་གིས་མཛད་བཞག་རྒྱུ་གི་ཨ་ནི་ཞི་བྱེད་རྗེས་སུ་ངལ་གསོ་དེ་གཙོ་སྐྱོང་བྱེད། ཨ་ནི་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གིས་མཛད་བཞག་རྒྱུ་གི་ཚད་མ་རིགས་གཏེར་རྒྱ་མཚོ་དེ་གཙོ་སྐྱོང་བྱེད། འཛིན་གྲྭ་འོག་མ་ལ་བསྡུས་གྲྭ། རྟགས་རིགས། བློ་རིག་བསྡུས་རྟགས་བློ་གསུམ་གྱི་ཨ་ནི་གཙོ་སྐྱོང་དེ་བྱས་ནས་ང་ཚོ་གཙོ་སྐྱོང་དེ་དེ་རྣམ་པ་ལྔ་འཕྲོད་དེ་རེད། ལྔ། ཨ་ལེ་ལགས་སོ་རྒན། ཨ་ནི་རྒན་ད་ལྟ་བཀའ་བརྒྱུད་ཀྱི་དགུན་ཆོས་ཆེན་མོ་དེ་ཡང་དུས་ཡུན་ཉིན་གྲངས་ག་ཚོད་ཚོགས་ཀྱི་ཡོད་མེད་དང་། ཨ་ནི་ད་ལྟ་སློབ་གཉེར་བ་རྣམས་ལ་ཡང་ཅིག་བཀའ་བརྒྱུད་དགུན་ཆོས་ཆེན་མོ་གི་བརྒྱུད་ནས་ཡང་ཅིག་སོ་སོ་ལ་བསླབ་པ་སློབ་གཉེར་ལ་ཡང་ཕན་ཐོགས་ག་ཚོད་བྱུང་གི་ཡོད་ན་དེ། བཀའ་བརྒྱུད་དགུན་ཆོས་ཆེན་པོ་དེ་དུས་ཡུན་ང་ཚོ་ཟླ་བ་གཅིག་གི་རིང་རེད། ཨ་ནི་ཟླ་བ་གཅིག་གི་རིང་ལ་ཚོགས་ཏེ་དེ་ཉི་མ་རེ་རེ་ལ་བཀའ་བརྒྱུད་དགུན་ཆོས་ཆེན་པོ་འདི་ལ་ཞོགས་པ་སྔ་དྲོ་ཆུ་ཚོད་5་པ་ནས་ཡར་བཞེངས་ནས་སྦྱིན་བདག་ཏུ་བཏང་འོང་སྟེ། ལྔ་དང་ཕྱེད་ཀ་ནས་ཆུ་ཚོད་6་པ་བར་རང་སྦྱོང་བྱེད། ཆུ་ཚོད་6་པ་ནས་ཞོགས་ཇ་གི་ཨ་ནི་ཞོགས་ཇ་དེ་མཆོད། ཆུ་ཚོད་8་པ་ནས་འགོ་བཟུང་ནས་ཨ་ནི་འཛིན་གྲྭ་དམ་བཅའ་དེ་ཆུ་ཚོད་1་གི་རིང་ཚོགས། དེའི་འཕྲོ་ནས་ཆུ་ཚོད་1་གི་རིང་ལ་རྩོད་ཟླ་བསྒྲིགས། དེའི་འཕྲོ་ལ་ཨ་ནི་ང་ཚོ་གི་གོ་རིམ་སྒྲིག་སྟངས་ལ་སྐབས་འགའ་ལ་ཚད་མ་དང་ཕར་ཕྱིན་རྣམ་པ་གཉིས། གཅིག་ཨ་ནི་གཏེར་སྒར་གི་འདུ་ཁང་ཆེན་པོ་ནང་ལ་ཕར་ཕྱིན་གྱི་འགྲན་རྩོད་བྱེད་ཀྱི་ཡོད་ན། ཚད་མ་འགྲན་རྩོད་དེ་ཨ་ནི་བཀའ་བརྒྱུད་སྨོན་ལམ་ཆེན་པོའི་གི་ཆོས་སྒར་ཆོས་ར་ནང་ལ་འགྲན་རྩོད་བྱེད། དེ་མ་ཡིན་པ་བསྡུས་རྟགས་བློ་གསལ་དེ་དེའི་ཚེ་ལ་ཁོང་ཚོ་ཨ་ནི་རྩོད་ཟླ་བསྒྲིགས་ནས་ཟུར་ལ་བཞག་དེ་འདྲས་བྱས་འགྲོ་གི་ཡོད། ཨ་ནི་ཕྱི་དྲོ་ཉིན་གུང་རྒྱབ་ལ་ཉིན་གུང་གསོལ་ཚིགས་དེ་ཆོད། དེ་ནས་སྐུ་སྨད་སྟེང་ཆུ་ཚོད་2་པ་ནས་འགོ་བཙུགས་ནས་ཡང་ང་ཚོ་འགྲན་རྩོད་ཀྱི་རྣམ་པ་དེ་ཡང་འགོ་བཙུགས་ནས། ཨ་ནི་སྔ་དྲོ་ཕར་ཕྱིན་དེ་གཏེར་སྒར་འདུ་ཁང་ནང་ཡོད་ན། ཕྱི་དྲོ་ཨ་ནི་ཚིག་སྤོ་ནས་ཨ་ནི་སྨོན་ལམ་ཆོས་ར་ཆེན་པོ་དེ་ནི་ཕར་ཕྱིན་དེ་ཚོགས། ཚད་མ་དེ་ཕར་ཚོགས། ཞོགས་པ་མཚམས་མཚམས་ལ་བསྡུས་རྟགས་བློ་གསལ་རེས་མོས་ཟེར་ནས་འགྲན་རྩོད་དེ་བྱེད། ཨ་ནི་དེ་ཚར་ནས་དཔེ་ཁྲིད་རྒན་རྣམ་པ་ཐམས་ཅད་ཀྱིས་ཆུ་ཚོད་4་པ་ནས་4་དང་ཕྱེད་ཀ་ནས་ཨ་ནི་དཔེ་ཁྲིད་རྒན་རྣམ་པ་རྣམས་ཀྱིས་དཔེ་ཁྲིད་འགོ་བཙུགས་ནས་ཆུ་ཚོད་6་པ་བར་བཞག 6་པ་ནས་ཨ་ནི་དགོང་དག་གི་གསོལ་ཚིགས་དེ་མཆོད། དེ་ཚར་ནས་ཨ་ནི་ང་ཚོ་ཡང་བཀའ་བརྒྱུད་དགུན་ཆོས་ཆེན་པོ་གི་ཞལ་གདམས་ཅན་དེ་ཆུ་ཚོད་ཕྱེད་ཀ་ཅིག་ཚོགས་པ་ཡོད། དེ་ཚོགས། དེ་ཚར་ནས་ཨ་ནི་བཀའ་བརྒྱུད་དགུན་ཆོས་ཆེན་པོ་གི་ཨ་ནི་ང་རང་ཚོ་རང་སྦྱོང་དེ་ཆུ་ཚོད་1་གྲངས་ཀྱི་རང་སྦྱོང་སྤྲད། དེ་ནས་རང་སྦྱོང་སྤྲད་ཚར་ནས་དགོང་དག་མཚན་ལ་རྩོད་ཟླ་བསྒྲིགས་ནས་མཚན་ཆུ་ཚོད་12་བར་ལ་ང་ཚོ་ཡོད་ཀྱི་ཡོད། དེ་ང་ཚོ་མ་ཉི་མ་གཅིག་གི་མཛད་རིམ་འདྲ་བོ་དང་འགྲོ་སྟངས་དེ་དེ་ཡིན། ཨ་ནི་བཀའ་བརྒྱུད་དགུན་ཆོས་ཆེན་པོ་དེ་ཚོགས་འོང་དུས་ཕན་ཐོགས་འདྲ་བོ་དགོས་པ་དེ་ག་རེ་རེད་ཟེར་ན། གཙོ་ཆེ་བ་དེ་དགེ་འདུན་པ་ཨ་ནི་སྟོང་ཕྲག་ལས་བརྒལ་བ་ཡོད་ཙང་། དགེ་འདུན་པ་ཐམས་ཅད་ནི་གཅིག་གིས་གཅིག་ལ་ཕན་ཚུན་ངོ་ཤེས་འདྲིས་པོ་ཆགས། མཐུན་སྒྲིལ་གྱི་ཐོག་ནས་ཡང་མཐུན་ལམ་ཟབ་རྒྱས་དང་ མཐུན་ལམ་ཡར་རྒྱས་འགྲོ་ཡ་དང་། མ་ཟད་པ་གི་ཨ་ནི་དགེ་འདུན་པ་མང་པོ་ཅིག་དང་མཉམ་འབྲེལ་གྱིས་རྩོད་པ་རྒྱག་འོང་དུས་ན་རིག་པ་ཡང་གོང་ནས་གོང་དུ་འཕེལ་བ། མི་རེ་རེ་གི་རིག་པ་རེ་རེ་ཁུར་འོང་དུས་དེ་མི་སྟོང་ཕྲག་གཅིག་གི་རིག་པ་སྟོང་ཕྲག་གཅིག་སླེབས་འོང་གི་ཡོད་དེ། ཨ་ནི་དགེ་འདུན་པ་ལ་ཤེས་ཡོན་ཐོག་ནས་ནི་ག་དེ་ནས་བློ་ཡུལ་ལས་འདས་པ་ཟེར་ན་མ་འགྲིག་པ་མེད་པ། ཨ་ནི་ཅིག་ཧ་ལས་ཡག་གི་དེ་ནི་བློ་སྐྱེད་ཆེན་པོ་རག་ཡ་ཡོད་པ། དགུན་ཆོས་ཟླ་བ་རེ་རེ་ནས་ཚུར་ཕར་དེ་ནི་དགོན་པ་ཁག་སོ་སོ་ནས་སླེབས་འོང་དུས་ཨ་ནི་དྲིན་དྲན་ཨ་འོ་དེ་འདྲ་ཐང་འདི་བ་སྤུ་གུ་རྣམས་ལ་ཡར་རྒྱས་འདི་འདྲ་འགྲོ་འདི་བ་བསམ་ཡག་གི་ང་རང་ཚོ་ལ་ཅིག་གདེང་ཚོད་དང་སྤོབས་པ་འདྲ་བོ་ཅིག་སྐྱེ་བ་དང་། ཨ་ནི་དགེ་རྒན་རྣམ་པ་ཡིན་ན་དགའ་དགོས་པ་འདྲ་བོ་ཅིག་དེ་འདྲ་ཅིག་གནས་སུ་སོང་གི་ཡོད་རེད། ཨ་རེད། ལགས་སོ་རྒན། རྒན་ད་ལྟ་གོང་དུ་གསུངས་པ་ནང་བཞིན་ཡང་ཅིག་ས་ཕྱོགས་མང་པོ་ཅིག་ནང་ལ་དགེ་འདུན་པ་སྟོང་ཕྲག་མང་པོ་ཕེབས་ཡོད་ས་རེད། དེ་ནས་བཟུང་ཡང་ཁོང་རྣམ་པ་གིས་ཅིག་ཕར་ཚུར་ཕེབས་དུས་བཟང་པོ་ཅིག་འགྲོ་སོང་འདྲ་བོ་དེ་ཚོ་ཡང་དགོན་པ་སོ་སོ་གིས་བཏང་གི་ཡོད་རེད་ག་ཡང་ཅིག་ག་འདྲ་འདྲ་བོ་ཞིག་ཡོད་རེད་ད་དེ། ཨ་ནི་བཀའ་བརྒྱུད་དགུན་ཆོས་ཆེན་པོ་དེ་ཨ་ནི་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གིས་ཨ་ནི་གཟིགས་རྟོག་གནང་ནས་བཟུང་དེ་ལ་བཀའ་བརྒྱུད་དགུན་ཆོས་ཆེན་པོ་གི་ལམ་འགྲམ་གྱི་འགྲོ་སོང་། ཞལ་ལག་ག་རེ་འགྲོ་སོང་ཡིན་ན་ཡང་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གིས་ཨ་ནི་མར་སོ་སོ་གནང་གི་ཡོད་རེད། དེ་གི་འགྲོ་སོང་ཐམས་ཅད་མཚུར་ཕུ་བླ་བྲང་གི་བརྒྱུད་ནས་ཨ་ནི་ད་ལྟ་ཨ་ནི་གནང་བཞིན་པ་དང་མ་འོངས་པ་ལ་གནང་བར་འགྱུར་བ་གང་མང་སྔར་ནས་ཡང་ཨ་ནི་གནང་ཟིན་པ་དེ་དེ་འདྲ་རེད། ལགས་སོ། ཨ་ནི་ད་ལྟ་ཉེ་ཆར་བཀའ་བརྒྱུད་དགུན་ཆོས་ཆེན་མོ་དབུ་འབྱེད་སྐབས་ལ་ཡང་རྒྱལ་བ་ཀརྨ་པ་རིན་པོ་ཆེ་གིས་ཨ་ནི་བཀའ་སློབ་ཕེབས་ས་རེད་བ། སྐབས་དེ་རིན་པོ་ཆེ་ག་རེ་གསུངས། ཁ་སང་བཀའ་བརྒྱུད་དགུན་ཆོས་ཆེན་པོ་གི་དབུ་མཛད་པའི་གནས་སྐབས་ལ་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་བཀའ་སློབ་དེ་ང་ཚོ་མཁན་པོ་རྣམ་པ་ཐམས་ཅད་ཀྱིས་ཞུས་ཏེ་བཀའ་སློབ་གནང་རོགས་བྱེད་ཟེར་གསོལ་བ་བཏབ་སྟེ་གསོལ་བ་བཏབ་པ་ནང་བཞིན་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གིས་ཨ་ནི་ཞལ་བཞེས་ཟབ་མོ་གནང་ནས་བཀའ་བརྒྱུད་དགུན་ཆོས་སྔ་དྲོ་དབུ་འབྱེད་ཀྱི་མཛད་སྒོ་གི་སྐབས་ལ་ཨ་ནི་བཀའ་སློབ་ནང་དོན་གཙོ་བོ་དེ་ག་རེ་གནང་བ་རེད་ཟེར་ན། ད་སྤྱིར་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ཤེས་ཡོན་དང་རིས་སུ་མ་ཆད་པའི་གི་གཞུང་ལུགས་ལ་གསན་བསམ་ཡར་རྒྱས་འགྲོ་དགོས་པ་དང་། ལྷག་པར་དེ་ཡང་འགྲོ་མགོན་བཀའ་བརྒྱུད་པ་གི་ཨ་ནི་ནང་ནས་མཁས་པའི་དབང་པོ་ཕུལ་དུ་སོང་བ། ཨ་ནི་རྒྱལ་དབང་ཀརྨ་པ་མི་བསྐྱོད་རྡོ་རྗེ་དང་། ཨ་ནི་བདུན་པ་ཆོས་གྲགས་རྒྱ་མཚོ། དགུ་པ་དབང་ཕྱུག་རྡོ་རྗེ། ཁོང་རྣམ་པ་རྣམས་ཀྱིས་མཛད་བཞག་ཅིག་གི་གཞུང་རིག་གནས། ཨ་ནི་རིགས་ལམ་གྱི་ཚད་མ། དེ་ཐམས་ཅད་ལ་ཨ་ནི་ཅིག་ཐོས་བསམ་ཕུལ་དུ་སོང་བ་འགྲོ་དགོས་པ་དང་། དེ་ལས་གཞན་པ་ཨ་ནི་ཅིག་འབྲུག་པ་བཀའ་བརྒྱུད་ནང་ན་ཀུན་མཁྱེན་པདྨ་དཀར་པོའི་གཞུང་ལ་སོགས་པ་དེ་ཚོའི་གྲས་ལ་ཨ་ནི་ཅིག་ཐོས་རྒྱ་རྒྱ་ཆེན་པོ་འགྲོ་དགོས་པ་དེ་འདྲའི་བཀའ་སློབ་དང་། མ་འོངས་པ་ལ་ཡིན་ན་ཡང་ཨ་ནི་དེ་ཅིག་དགུན་ཆོས་ཆེན་པོ་འདི་ཨ་ནི་བཀའ་བརྒྱུད་པ་སྤྱི་བའི་ཨ་ནི་མཚན་གསོལ་བ་ནང་ལྟར་གྱི་ཨ་ནི་བཀའ་བརྒྱུད་ཐུན་མོང་གི་ཨ་ནི་དགོན་སྡེ་ཁག་ཐམས་ཅད་ཡིན་ན་མཉམ་ཞུགས་ཐུབ་པ། ཨ་ནི་དགོན་སྡེ་ཁག་ཐམས་ཅད་ཡིན་ན་ཡང་ཨ་ནི་དུས་ཚོད་ད་ཏོག་ཙམ་སྟབས་འགྲིག་མི་འགྲིག་རེད་མ་གཏོགས་ཀྱི་དུས་ཚོད་འགྲིག་འོང་ནས་ཨ་ནི་གང་མང་མང་ཅིག་ཕེབས་ཐུབ་པ་གི་ད་ཁོང་གི་ཐུགས་འདུན་ཟེར་ན་རེད། ཁོང་གི་དེ་ནས་དེ་རེད་དེ་མཛད་པ་ས་གཞི་ཟེར་ན་གཙོ་ཆེ་བ་དེ་དམིགས་ཡུལ་དེ་དེ་རེད། ལགས་སོ་རྒན། ཨ་ནི་ང་ཚོའི་སྒོ་ནས་ཡང་དྲི་བ་ད་ག་རེ་ཡིན་ན་ཡང་ང་ཚོའི་གི་ཡང་དྲི་བ་ནང་ལ་མ་ཚུད་མཁན་གྱི་ཨ་ནི་ཅིག་གནད་དོན་གལ་ཆེན་པོ་འདྲ་ལྷག་ཡོད་ན་རྒན་གྱིས་ཁ་སྣོན་ཞིག་གནང་རོགས་ཞུ། ད་དམིགས་བསལ་གྱི་ཨ་ནི་དྲི་བ་ནང་ལ་མ་ལྷག་པ་ཞིག་ཟེར་ར་དྲན་གྱི་མི་འདུག་ཡིན་ན་ཡང་ད་བཀའ་བརྒྱུད་དགུན་ཆོས་ཆེན་པོ་འདི་ཨ་ནི་ཁ་ཤས་ཀྱིས་དེ་ཟེར་གྱི་འདུག་བཀའ་བརྒྱུད་དགུན་ཆོས་ཆེན་པོ་འདི་ཨ་ནི་ལམ་ལུགས་རྙིང་པ་ལ་ཡོད་རེད་པས་ཟེར། དགུན་ཆོས་ཟེར་བ་དེ་མཚན་དེ་ཡོད་རེད་པས་ཟེར་གྱི་འདུག་དགུན་ཆོས་ཟེར་བ་གི་མཚན་དེ་ཡོད་མ་རེད་དེ། བདུན་པ་ཆོས་གྲགས་རྒྱ་མཚོའི་གནས་སྐབས་དང་། དགུ་པ་ད་ལྟ་དེ་བརྒྱད་པ་མི་བསྐྱོད་རྡོ་རྗེ་ལ་སོགས་པ་གི་གནས་སྐབས་ལ་ཀརྨའི་སྒར་ཆེན་ཆེན་པོ་ཟེར་བའི་གནས་སྐབས་ལ་ཨ་ནི་སྒར་ཆེན་གྱི་ནང་ལ་ཨ་ནི་ཆོས་ར་ཆེན་པོ། ཨ་ནི་ཉི་མ་རེ་རེ་ལ་ཡང་དགེ་འདུན་པ་སྟོང་ཕྲག་ནས་སྟོང་ཕྲག་ལ་བརྒལ་བ་ཡོད་ཙང་ཆུ་ཚོད་རེ་རེའི་ནང་ལ་བཀའ་འགྱུར་དག་ས་རེ་རེ་འདང་འགྲོ་རེད་ཟེར་བ་འདྲ་བོ་དང་། དེ་འདྲའི་གི་སྒར་ཆེན་གྱི་ནང་ལ་ཨ་ནི་ཆོས་ཀྱི་བགྲོ་གླེང་དང་ཆོས་ཀྱི་གི་དེ་ནི་ཟ་བ་དཔག་ཏུ་མེད་པ་ཡོད་དེ། ཨ་ནི་བཀའ་བརྒྱུད་པ་རྣམས་ཀྱི་སྔར་ནས་ཡང་ཆོས་ཀྱི་གི་མཛད་སྒོ་དཔག་ཏུ་མེད་པ་དེ་ཡོད་བསྡད་པ་དེ་སྔར་ནས་ལུགས་སྲོལ་དེ་དེ་རེད། དེ་ལ་གཞི་འཕྲོས་ནས་ཨ་ནི་ཕྱིས་སུ་ཨ་ནི་ད་ལྟ་གོང་ནས་ཞུས་པ་ལྟར་ཨ་ནི་བླ་མ་ཀམ་ད་ལྟ་དེ་ཨ་ནི་བལ་ཡུལ་གྱི་བླ་མ་སྙེ་གཞུང་བླ་མ་ཨ་ནི་ཆོས་རྗེ་བླ་མ་ཕུན་ཚོགས་ཀྱིས་ཨ་ནི་བཙུགས་པའི་དམིགས་ཡུལ་དེ་དེ་རེད་མ་གཏོགས་ཀྱི་སྔ་མའི་གསར་གཏོད་འདྲ་བོ་མ་རེད་འདི། སྔར་ནས་ཡང་མིང་དེ་དེ་དུས་དགུན་ཆོས་ཟེར་བཏགས་བཞག་པའི་རྒྱུ་མཚན་དེ། ཅི། དཔྱིད་ཀ་ལ་འཚོགས་དགོས་ན་དཔྱིད་ཆོས་ཟེར་བ་འདྲ་བོ་དང་། དགུན་ལ་གི་དེ་ནས་ད་ལྟ་དེ་མཛད་རིམ་དེ་སྒྲིག་གི་ཡོད་ན་དགུན་ཆོས་ཟེར་བ་འདྲ་བོ་དང་། དབྱར་ལ་འཚོགས་དགོས་ཡོད་ན་དབྱར་ཆོས་ཆེན་པོ་ཟེར་བ་འདྲ་བོ་དང་། དེ་དུས་ཚོད་ཀྱི་མིང་དེ་ད་བཏགས་འོང་བ་རེད། དེ་དགུན་ཆོས་ཟེར་དགོས་རྒྱུ་མཚན་དེ་དེ་རེད། ང་ཚོ་དགུན་ཆོས་དེ་ག་དུས་ཡིན་ན་ཡང་དགུན་གྱི་གནས་སྐབས་མ་གཏོགས་ཀྱི་དབྱར་ཁ་དང་སོས་ཁ་འདྲ་བོ་དང་སྟོན་ཁ་འདྲ་བོ་ཡོད་མ་རེད། སྟོན་ཁ་འཚོགས་ན་སྟོན་ཆོས་ཆེན་པོ་ཟེར་དགོས་ར། དུས་བཞི་དེ་འགྲོ་སྟངས་ལ་བརྟེན་ནས་ཨ་ནི་མིང་དེ་ཡང་དུས་ཀྱི་མིང་དེ་མ་ཚིག་བཏགས་འོང་བ་རེད། ཨ་ལེ། དེ་མ་གཏོགས་ཀྱི་དེ་ནི་གཞན་དུ་དམིགས་བསལ་གྱི་ས་ཁྱད་བཟོ་ག་ཁྱད་པར་ཆེན་མི་འདུག་ཨ་ནི་དགུན་ཆོས་དེ་ད་ལོ་རྟག་པར་ལ་དགེ་འདུན་པ་ཉི་མ་ལོ་རེ་རེ་བཞིན་དུ་ཡར་རྒྱས་འགྲོ་ནས། ཨ་ནི་ད་ལྟ་འདྲ་བོ་ཡིན་ན་ཚོགས་གཞོན་པ་གི་དགེ་འདུན་པ་ཨ་ནི་1500་གྲངས་ཤིག་ད་དེ་འདྲ་ཅིག་ཡོད། ང་ཚོ་ཚོགས་གཞོན་པ་གི་དགེ་འདུན་པ་དེ་འདྲ་ཅིག་ཡོད་མཉམ་ཞུགས་གནང་མཁན། ལགས་སོ་རྒན། ཨ་ནི་ད་རིང་ང་ཚོ་གི་བཅར་འདྲི་དེ་ད་མཇུག་སྒྲིལ་ཡིན། ཨ་ནི་རྒན་གྱིས་ང་ཚོ་བཅར་འདྲི་དང་ལེན་བྱས་པ་ཡིན་དང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཨ་ནི་ཁྱེད་རྣམ་པ་གིས་ད་ལྟ་འདི་ཕེབས་ནས་ཨ་ནི་བཀའ་བརྒྱུད་དགུན་ཆོས་ཆེན་པོ་སྐོར་གྱི་ཨ་ནི་བཅར་འདྲི་གནང་ནས་ཨ་ནི་འདི་འདྲ་གནང་བ་དེ་ལ་ཡང་ངས་དགུན་ཆོས་ཚོགས་པ་གི་ཨ་ནི་ཚོགས་མི་ཡོངས་ཀྱི་ཚབ་ཞུས་ཏེ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་བ། ཁྱད་པར་དེ་ཡང་དེ་ནས་དགུན་ཆོས་ཆེན་པོ་འདི་ལ་ཨ་ནི་ཀྱི་གཟིམ་བདག་གཙོ་བོ་གནང་མཁན་དེ་ཨ་ནི་མཚུར་ཕུ་བླ་བྲང་གིས་གཙོས་པའི་གི་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་ཡོད་དེ། རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་སྐུ་ཚེ་ཞབས་པད་བརྟན་པ་དང་མཛད་འཕྲིན་སྲོག་ལྟར་རྒྱས་པ་དང་ཐུགས་ཀྱི་བཞེད་དོན་ཐམས་ཅད་ལྷུན་གྱིས་གྲུབ་པའི་གི་ཨ་ནི་སྨོན་འདུན་དང་བཅས་ཏེ་ཨ་ནི་བཀྲ་ཤིས་པ་བྱེད་ཅེས་ཟེར་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཟིགས་མོ་ལྷན་རྒྱས། ཐེངས་འདི་ང་ཚོ་བོད་ཀྱི་བང་ཆེན་གྱི་ཨ་ནི་བཀའ་བརྒྱུད་དགུན་ཆོས་ཆེན་མོ་དང་འབྲེལ་བའི་བཅར་འདྲི་དེ་དག་མཇུག་སྒྲིལ་གྱི་ཡིན། ཨ་ནི་ཐེངས་རྗེས་མ་ང་ཚོ་ཡང་བསྐྱར་བསྐྱར་དུ་མཇལ་ཡོང་།